རྣམ་པ་ཚོ་ལ་ཡང་འཚམས་འདྲི་ཞུ་ཡས་དང་། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་སྐོར་གྱི་བརྙན་ཐུང་གི་ལེ་ཚན་གཟིགས་པ་ལ་ཡང་དགའ་བསུ་ཞུ་གི་ཡིན། ང་ཚོའི་སྤྱི་ཡོངས་ཀྱི་བརྗོད་གཞི་འདི་ཨ་ནི་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་སྐོར་ལ་ཡང་ཆགས་བསྡད་ཀྱི་ཡོད། ད་ལོ་ཆུང་བྱིས་པ་ཞེས་ཞུ་བའི་སྐབས་ལ་ཡང་ཨ་ནི་སྐྱེས་པ་ནས་ལོ་5་མན་ཆད་ཀྱི་ཨ་ནི་བྱིས་པ་ཆུང་ཆུང་ཚོ་ལ་ཡང་ངོས་འཛིན་བྱེད་ཅིག་དང་། ཨ་ནི་ང་ཚོའི་གི་བརྙན་ཐུང་དེ་ཚོའི་དམིགས་ས་གཙོ་བོ་འདི་ཨ་ནི་བྱིས་པ་ཆུང་ཆུང་ཡོད་པའི་གི་ཕ་མ་ཚོ་དང་། ད་ག་ནང་བཞིན་གྱི་བྱིས་པ་ཆུང་ཆུང་ཚོ་གསོ་སྐྱོང་བྱེད་མཁན་གྱི་ཨ་ནི་ཅིག་མི་རྒན་པ་དང་། ད་ག་ནང་བཞིན་གྱི་དགེ་རྒན་དང་། ཨ་ནི་ད་སྤྱི་བཏང་གི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་དམིགས་པ་ཞིག་ཆགས་བསྡད་ཀྱི་ཡོད། ད་ང་ཚོ་ད་རིང་བརྙན་ཐུང་དང་པོ་འདི་གི་བརྗོད་གཞི་འདི་ཨ་ནི་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་གི་ཨ་ནི་གལ་གནད་སྐོར་ལ་ཡང་ཨ་ནི་བཀའ་མོལ་ཞུ་ཡ་ཡིན། ཨ་ནི་འདི་ཡང་ཨ་ནི་ཅིག་ཚན་རིག་དང་མཐུན་པའི་གི་ཨ་ནི་ཉམས་ཞིབ་ཁག་ཁ་ཤས་ཅིག་ལ་ཡང་གཞི་བཅོལ་བའི་ཐོག་ནས་ཨ་ནི་ལོ་ཆུང་བྱིས་པའི་གི་དུས་ཚོད་འདི་ཨ་ནི་ཅིག་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་མེད་སྐོར་ལ་ཡང་མར་འགྲེལ་བཤད་ཞུ་གི་ཡིན། ད་སྤྱིར་བཏང་བྱིས་པའི་གི་འཚར་ལོངས་ཀྱི་ཨ་ནི་བརྒྱུད་རིམ་ལ་ཡ་འདུག་བལྟས་པ་ཡིན་ན་ཨ་ནི་ང་ཚོ་ད་དུས་ཚོད་རིམ་པ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སྐྱེས་པ་ནས་ཨ་ནི་ལོ་5་འདི་ཨ་ནི་ཆུང་བྱིས་པའི་གི་དུས་ཚོད་རེད་བ། ཡང་ན་སློབ་གྲྭ་དངོས་སུ་མ་ཕྱིན་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལོ་6་ནས་ལོ་12་འདི་ཨ་ནི་བྱིས་པའི་གནས་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ན་སློབ་གྲྭ་ཆུང་བ་འགྲོ་ཡ་གི་གནས་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལོ་12་ནས་ལོ་18་འདི་ད་ན་གཞོན་ཟེར་ན་རེད། དར་མ་ཟེར་ན་རེད། འདིའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ལོ་18་ཀྱི་ཡན་འདབ་འདི་ད་བྱིས་པ་ནས་ཨ་ནི་མི་རྒན་པ་ལ་ཡང་འཕོ་འགྱུར་འགྲོ་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བྱིས་པའི་གི་ཨ་ནི་འཚར་ལོངས་ཀྱི་བརྒྱུད་རིམ་འདི་ཚོ་ནང་ལ་བལྟས་པ་ཡིན་ན་ད་དུས་ཚོད་གལ་ཆེ་ཤོས་འདི་ཨ་ནི་སྐྱེས་པ་ནས་ལོ་5་མན་ཆད་ཀྱི་དུས་ཚོད་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་པའི་གི་ཨ་ནི་རྒྱུ་མཚན་ཅིག་ཞུས་པ་ཡིན་ན། དང་པོ་འདི་ད་ང་ཚོ་མིའི་གི་ཨ་ནི་དབང་པོ་མང་པོ་ཡོད་པའི་ནང་ལོགས་ནས་ད་དབང་པོ་གལ་ཆེ་ཤོས་གཅིག་དེ་ཨ་ནི་ཀླད་པ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཀླད་པའི་གི་འཚར་ལོངས་ཐོག་ནས་བལྟས་པ་ཡིན་ན་ཨ་ནི་སྐྱེས་པ་ནས་ལོ་5་འདི་དུས་ཡུན་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་ཡུན་འདིའི་ནང་ལ་ཨ་ནི་ཀླད་པའི་གི་འཚར་ལོངས་འདི་དཔེ་མ་སྲིད་ཀྱི་མྱུར་པོ། དཔེ་མ་སྲིད་ཀྱི་མགྱོགས་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ན་དཔེར་ན་སྐྱེས་པ་ནས་ཨ་ནི་ལོ་དང་པོ་གཉིས་པ་གསུམ་པའི་རིང་ལ་ཀླད་པའི་གི་ཅིག་འཚར་ལོངས་འགྲོ་ཡ་དེ། དམིགས་བསལ་གྱི་ད་ཅིག་ཀླད་པའི་ཆེ་ཆུང་ཡར་རྒྱས་འགྲོ་ཡ་དེ་ཨ་ནི་85%་ཙམ་ཅིག་ཨ་ནི་ལོ་དང་པོ་གཉིས་པ་གསུམ་པའི་ནང་ལ་ཡ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀླད་པའི་གི་འཚར་ལོངས་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཅིག་སྐྱེས་པ་ནས་ཨ་ནི་ལོ་5་འདི་དུས་ཡུན་འདི་ལོ་ཆུང་བྱིས་པའི་གི་དུས་ཚོད་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཀླད་པའི་གི་སྤྱི་བཏང་ཅིག་ཀླད་པ་ཆེ་རུ་འགྲོ་ཡ་ཙམ་དུ་མ་རེད། ད་ནང་བཞིན་གྱི་ཀླད་པའི་ནང་ལོགས་ལ་ཡ་ཅིག་ད་ཀླད་པའི་གི་དབང་རྩ་ཟེར་ན་རེད། ཀླད་རྩ་ཟེར་ན་རེད། མང་པོ་ཞེ་པོ་ཅིག་ཡོད་རེད། འདི་ཨ་ནི་ལོ་དང་པོ་གཉིས་པ་གསུམ་པའི་ནང་ལོགས་ལ་ཀླད་པའི་གི་རྩ་ཕན་ཚུན་ཨ་ནི་འབྲེལ་བ་ཆགས་ཡ། ཨ་ནི་འབྲེལ་བ་དམ་པོ་ཆགས་ཡ་འདི་ཨ་ནི་ཁྱབ་ཆེན་པོ་ཞེ་པོ་ཅིག་དང་མྱུར་པོ་ཞེ་པོ་ཅིག་ཨ་ནི་སྐྱེས་པ་ནས་བྱས་ནས་ལོ་5འི་གི་དུས་ཚོད་དེ་ལ་ཡ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཨ་ནི་ཡང་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ཀླད་པའི་གི་རྩ་དེ་ཚོ་གི་ཅིག་མཉེན་ཆ་དོད་ལོས་འདི་ཡང་ཨ་ནི་ལོ་ཆུང་བྱིས་པའི་གི་དུས་སྐབས་འདི་ལ་ཀླད་པའི་གི་རྩ་དེ་ཚོ་མཉེན་ཆ་དོད་པོ་ཞེ་པོ་ཅིག་བྱས། འདིའི་དབང་གིས་ཨ་ནི་ག་རེ་སྦྱངས་པ་ཡིན་ནའི་ཨ་ནི་མགྱོགས་པོ་ཤེས་ཡ་དང་རེད་བ། ཀླད་པའི་གི་དབང་རྩ་དེ་གའི་དེ་འགྱུར་བ་འགྲོ་ཡ་དཔེ་མ་སྲིད་སྟབས་བདེ་བོ་དེ་འདྲས་ཀྱི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་བལྟས་པ་ཡིན་ནའི་ཨ་ནི་ལོ་ཆུང་བྱིས་པའི་གི་གནས་སྐབས་འདི་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཀའ་ལས་ཞེ་དྲག་མ་བརྒྱབ་པ་ཡིན་ནའི་ཨ་ནི་ཅིག་ཀླད་པའི་གི་གྲུབ་ཆ་དེ་གའི་དེ་འགྱུར་བ་ལས་སླ་བོ་ཐོག་ནས་འགྲོ་ཡ་ཡོད་པ་རེད་བ། འདི་གང་འཚམ་ཅིག་ནས་ང་ཚོ་མི་རྒན་པ་ཆགས་པའི་སྐབས་ལ་ཡ་ཨ་ནི་ཀླད་པ་དེ་ག་ལ་གང་འཚམ་མཁྲེགས་པོ་ཆགས་བྱས་ནས་རེད་བ། ཨ་ནི་གསར་པ་སྦྱང་བའི་སྐབས་ལ་ཡ་ང་ཚོས་འབད་བརྩོན་ཤུགས་ཆེན་པོ་ཞེ་པོ་དེ་ནས་མ་བྱས་པ་ཡིན་ན་ཨ་ནི་ཤེས་ཡ་ལས་སླ་བོ་མེད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ལོ་ཆུང་བྱིས་པའི་གི་གནས་སྐབས་འདི་ཨ་ནི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་འདི་ང་ཚོས་དཔེར་ན་ད་བྱིས་པའི་གི་ལོ་ཆུང་བྱིས་པའི་གི་གནས་སྐབས་འདི་ལ་ཨ་ནི་གསོ་སྐྱོང་གི་ཐད་ལ་ཡ་འཐུས་ཤོར་ཆེན་པོ་ཕྱིན་པ་ཡིན་ན་ཨ་ནི་ཀླད་པའི་གི་གྲུབ་ཆ་ལ་རེད་བ། ཀླད་པའི་གི་བཟོ་ལྟ་རང་ལ་གྲུབ་ཆ་རང་ལ་ཨ་ནི་སྐྱོན་ཆ་ཆེན་པོ་སླེབས་ཀྱི་ཡོད་རེད། བྱས་ཙང་འདི་འདུག་ཙམ་པ་ལ་དཔེར་ན་ད་དེ་ང་ཚོ་པར་རིས་སྟོན་པ་འདི་ཨ་ནི་བྱིས་པ་ཆུང་ཆུང་འདི་ཨ་ནི་ཆུང་ཆུང་སྐབས་ལ་ཡ་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་ཅིག་གསོ་སྐྱོང་ཡག་པོ་མ་རག་པ། ལྷག་པར་དུ་མང་པོ་མྱངས་པའི་གི་ཨ་ནི་བྱིས་པ་ཆུང་ཆུང་ཅིག་གི་ཀླད་པའི་གི་པར་དེ་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་ནག་པོ་དེ་གའི་དེ་ཨ་ནི་ཀླད་པའི་གི་མ་ལག་དེ་གའི་དེ་ཅིག་ཡར་རྒྱས་མ་ཕྱིན་པ་རེད་བ། དེ་འདྲས་ཀྱི་འདི་མཚོན་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་ད་ང་ཚོ་ཅིག་བྱིས་པའི་སྐབས་ལ་ཡ་གསོ་སྐྱོང་ཡག་པོ་རག་པའི་གི་ཨ་ནི་ཕྲུ་གུ་ཅིག་གི་ཀླད་པའི་པར་ལ་བལྟས་པ་ཡིན་ན་ཨ་ནི་ ཅིག་གསོ་སྐྱོང་ཡག་པོ་རག་པའི་གི་ཕྲུ་གུ་དེ་གི་ཀླད་པའི་གི་མ་ལག་ཆ་ཚང་འདྲ་བོ་ཅིག་ཆ་ཤས་ཆ་ཚང་འདྲ་བོ་ཅིག་ཨ་ནི་ཡར་རྒྱས་ཡག་པོ་ཕྱིན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདུག་ཙམ་པ་ལ་ཡ་ཨ་ནི་ལོ་ཆུང་བྱིས་པའི་སྐབས་ལ་ཡ་ཨ་ནི་གསོ་སྐྱོང་དེ་ལ་ཡ་འཐུས་ཤོར་ཆེན་པོ་ཕྱིན་པ་ཡིན་ན་ཨ་ནི་ཅིག་ཀླད་པའི་གི་གྲུབ་ཆ་རང་ལ་ཨ་ནི་སྐྱོན་རྒྱབ་པའི་ཅིག་ཆགས་བསྡད་ཀྱི་འདུག་ད་ད་ག་ནང་བཞིན་གྱི་ད་ཅིག་ཀླད་པ་ཙམ་དུ་མ་རེད་ར། ང་ཚོ་དབང་པོ་གཞན་པ་འདི་གི་དེ་དཔེར་ན་མིག་གི་དབང་པོ་རེད། རྣ་བའི་དབང་པོ་རེད། ད་ག་ནང་བཞིན་གྱི་སོ་སོའི་གི་ཚོར་བ་སྟངས་འཛིན་བྱེད་སྟངས་རེད། ད་ག་ནང་བཞིན་གྱི་སོ་སོའི་གི་གོམས་གཤིས་འདྲ་མི་འདྲ་འཇགས་ཡ་རེད། ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཐུབ་ཡ་གི་ཨ་ནི་རྩལ་མང་པོ་ཞེ་པོ་ཅིག་ར་ཅིག་ཤེས་ཡ་རེད། ད་ག་ནང་བཞིན་གྱི་སྐད་ཡིག་གི་རྩལ་རེད། ད་ག་ནང་བཞིན་གྱི་རྟགས་འདྲ་མི་འདྲ་ངོས་འཛིན་བྱེད་ཐུབ་ཡ་གི་ནུས་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྩིས་དང་གྲངས་ཀ་འདི་གས་འདི་ཡར་རྒྱས་འགྲོ་ཡས་ཀྱི་དུས་ཚོད་གལ་ཆེ་ཤོས་འདི་ར་ཛ་དྲག་ཤོས་འདྲ་བོ་འདི་ད་སྐྱེས་པ་ནས་ལོ་5ཡི་གི་དུས་ཡུན་འདི་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ཡང་ན་བྱིས་པ་འདི་སློབ་གྲྭ་ལ་སློབ་གྲྭ་དངོས་སུ་མ་འགྲོ་བའི་གི་གནས་སྐབས་འདི་ལ་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་མ་སོང་ཙང་ཨ་ནི་དུས་ཚོད་འདི་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ད་ད་རིང་གི་ང་ཚོ་འདི་ནང་ལ་ཡ་ཨ་ནི་ཉམས་ཞིབ་གཉིས་ཅིག་མར་ལུང་འདྲེན་ཞུས་བྱས་ནས་ཨ་ནི་འདིའི་གི་སྙིང་དོན་འདི་མར་ཞུ་གི་ཡིན། ཨ་ནི་ཉམས་ཞིབ་དང་པོ་འདི་ལ་ཡ་དབྱིན་ཇིའི་ནང་ལ་Adverse Childhood Experiences Case Study ཞུ་ཡ་འདི་རེད། བྱིས་པའི་གནས་སྐབས་ཀྱི་དཀའ་སྡུག་གི་ཉམས་མྱོང་ཟེར་ཡ་འདི། ཨ་ནི་འདིའི་ནང་ལ་ཡ་ཁོང་ཚོས་ཨ་ནི་ཅིག་བྱིས་པའི་སྐབས་ལ་ཡ་ཨ་ནི་དཀའ་ངལ་མང་པོ་འཕྲད་པའི་གི་ཨ་ནི་གང་ཟག་དེ་འདྲ་ལ་ཡ་ཁོང་ཚོས་གི་ཨ་ནི་ཉམས་ཞིབ་བྱས་ནས་ད་ཁོང་ཚོའི་གི་ཕྱོགས་བསྡོམས་འདྲ་བོ་འདི་གང་ཅི་བྱིས་པའི་གི་གནས་སྐབས་ལ་ཡ་ཨ་ནི་ཅིག་གསོ་སྐྱོང་ཡག་པོ་མ་རག་པ་དང་ད་ག་ནང་བཞིན་གྱི་དཀའ་སྡུག་མང་པོ་ཞིག་མྱངས་པ་ཡིན་ན་ཨ་ནི་གང་ཟག་འདིའི་གི་ད་ཅིག་སྤྱི་ཚོགས་ཀྱི་འབྲེལ་བ་བྱེད་སྟངས་ཀྱི་འཚར་ལོངས་རེད། ད་ག་ནང་བཞིན་གྱི་སེམས་དང་ཚོར་བའི་གི་འཚར་ལོངས་རེད། ད་ག་ནང་བཞིན་གྱི་རིག་པའི་གི་འཕེལ་རྒྱས་རེད། དེ་ཚོ་ཚང་མའི་སྒང་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་རྐྱེན་པས་ཀྱི་ཨ་ནི་གང་ཟག་འདི་ཅིག་ད་ལོ་ཡར་སླེབས་པའི་སྐབས་ལ་ཡ་ཨ་ནི་སོ་སོའི་འཕྲོད་བསྟེན་ལ་ཨ་ནི་ཉེན་ཁ་ཡོད་པའི་གི་ཨ་ནི་ཅིག་སྤྱོད་པ་མང་པོ་ཞེ་པོ་ཅིག་ཨ་ནི་སོ་སོའི་གོམས་གཤིས་ཆགས་ཡ་རེད་བ། ཨ་ནི་འདིའི་རྐྱེན་པས་ཀྱི་ཅིག་ལོ་ཡར་སླེབས་པའི་སྐབས་ལ་ཡ་ཨ་ནི་ཅིག་ན་ཚ་མང་པོ་ན་ཡ་རེད། ད་ག་ནང་བཞིན་གྱི་སོ་སོའི་དབང་པོ་ལ་ཡ་ཅིག་སྐྱོན་ཆ་ཤོར་ཡ་རེད། ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ལ་ཡ་དཀའ་ངལ་སྤྲད་བསྡད་མཁན་ཅིག་ཆགས་ཡ་དང་ཨ་ནི་མཐའ་མ་ཨ་ནི་ཤི་ཡ་དེ་ཡང་ཨ་ནི་ཅིག་མི་བྱིངས་དང་བསྡུར་བ་ན་ཅིག་སྔོན་ལ་ཡ་ཤི་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཁོང་ཚོས་གང་ཅི་ཉམས་ཞིབ་བྱས་པའི་གི་ཕྱོགས་བསྡོམས་འདི་ཨ་ནི་དེ་འདྲ་ཞིག་བརྒྱབ་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ཨ་ནི་ཐུག་ས་ལྟེ་བ་འདྲ་བོ་འདི་ཨ་ནི་ལོ་ཆུང་བྱིས་པའི་སྐབས་ལ་ཡ་ཨ་ནི་གསོ་སྐྱོང་ཡག་པོ་མ་རག་པ་དང་ཨ་ནི་ལྷག་པར་དུ་ཨ་ནི་དཀའ་ངལ་མང་པོ་མྱངས་པ་ཡིན་ན་ཨ་ནི་ཅིག་མཐའ་མའི་གི་ཨ་ནི་འབྲས་བུ་འདི་ཨ་ནི་དེ་འདྲའི་འདྲ་བོ་ཞིག་ཡོང་གི་འདུག་བྱས་ནས་གང་ཅི་ད་ལོ་ཆུང་བྱིས་པའི་གི་གནས་སྐབས་འདི་གི་ཨ་ནི་བྱིས་པ་འདི་གི་ཉམས་མྱོང་དང་ད་ག་ནང་བཞིན་གྱི་ད་ཅིག་གསོ་སྐྱོང་གི་འདི་ཨ་ནི་གལ་གནད་ཆེན་པོ་ག་ག་ཟེར་མེད་ཅིག་ཨ་ནི་འདི་ནས་སྟོན་བསྡད་ཀྱི་འདུག་དེ་ནས་ཉམས་ཞིབ་གཉིས་པ་འདི་ཨ་ནི་བྱིས་པའི་གི་སྐད་ཡིག་གི་ནུས་པ་འཕེལ་རྒྱས་འགྲོ་ཡ་སྒང་ལ་ཡ་ཁོང་ཚོས་ཉམས་ཞིབ་བྱས་པ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལ་ཡ་ཨ་ནི་ཅིག་ཁྱིམ་ཚང་སྡེ་ཚན་གཉིས་ཅིག་ལ་ཡ་ཉམས་ཞིབ་བྱས་ཡོད་རེད། སྡེ་ཚན་དང་པོ་འདི་ཨ་ནི་ཁྱིམ་ཚང་འདི་ནང་ལ་ཡ་བྱིས་པ་ལ་ཡ་བྱིས་པ་འདི་ཨ་ནི་དུས་ཚོད་མང་ཆེ་ཨ་ནི་སྣང་མེད་དུ་བཞག་པའི་གི་ཁྱིམ་ཚང་རིགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ཁྱིམ་ཚང་གཉིས་པ་འདི་ཨ་ནི་བྱིས་པ་ལ་ཡ་དོ་སྣང་སྤྲད་མཁན་རེད་བ། བྱིས་པའི་འཚར་ལོངས་སྒང་ལ་ཡ་འགན་ཤུགས་ཆེན་པོ་འཁྱེར་མཁན་གྱི་ཨ་ནི་ཁྱིམ་ཚང་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁྱིམ་ཚང་འདི་ཚོའི་ནང་ལོགས་ལ་ཡ་བལྟས་པའི་སྐབས་ལ་ཡ་ཅིག་བྱིས་པ་སྣང་མེད་དུ་བཞག་པའི་ཁྱིམ་ཚང་འདི་ནང་ལ་ཡ་ཨ་ནི་བྱིས་པ་འདི་དང་ཨ་ནི་ཕ་མའི་བར་ལ་ཡ་ཨ་ནི་ཆུ་ཚོད་1གི་ནང་ལོགས་ལ་ཡ་ཨ་ནི་སྐད་ཆ་བཤད་ཅིང་ཚིག་བེད་སྤྱོད་བྱེད་ཡ་འདི་ཨ་ནི་600ཙམ་ཅིག་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་བྱིས་པ་ལ་ཡ་དོ་སྣང་སྤྲད་ནས་རེད་བ། ཨ་ནི་བྱིས་པའི་གི་འཚར་ལོངས་ལ་ཡ་ཡ་ལན་ཡག་པོ་སྤྲད་མཁན། བྱིས་པའི་མཉམ་དུ་ལ་ཡ་རྩེད་མོ་རྩེ་མཁན་ཁྱིམ་ཚང་འདིའི་ནང་ལོགས་ལ་ཡ་ཨ་ནི་བྱིས་པ་དང་ཨ་ནི་ཕ་མའི་བར་ལ་ཡ་ཅིག་སྐད་ཆ་བཤད་ཡ་འདི་ཚིག་ཆུ་ཚོད་1གི་ནང་ལོགས་ལ་ཡ་ཚིག་2000བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ཆུ་ཚོད་1འདི་ཨ་ནི་ཉི་མ་ཟླ་བ་ལོ་བྱས་ནས་ཁོང་ཚོས་རྩིས་བརྒྱབ་པའི་སྐབས་ལ་ཡ་ཨ་ནི་བྱིས་པ་འདི་ཚོ་ལོ་3ལ་སླེབས་པའི་སྐབས་ལ། ཨ་ནི་ཅིག་བྱིས་པ་སྣང་མེད་དུ་བཞག་པའི་གི་ཁྱིམ་ཚང་འདི་ནས་འཚར་ལོངས་བྱུང་བའི་བྱིས་པ་འདི་དང་ད་ག་ནང་བཞིན་གྱི་ཅིག་བྱིས་པ་འདི་ལ་ཡ་དོ་སྣང་སྤྲད་ཨ་ནི་ཡ་ལན་ཡག་པོ་སྤྲད་པའི་གི་ཁྱིམ་ཚང་འདི་ནས་འཚར་ལོངས་བྱུང་བ་འདི་གཉིས་བྱིས་པ་འདི་གཉིས་བར་ལ་ཡ་ཁྱད་པར་འདི་ད་ཚིག་གོ་ཡ་དང་ཚིག་བེད་སྤྱོད་བྱེད་ཡ་གི་ཅིག་ཁྱད་པར་འདི་ཨ་ནི་ས་ཡ་30ཙམ་ཅིག་ཨ་ནི་ཁྱད་པར་ཆགས་བསྡད་ཀྱི་འདུག་འདིའི་རྐྱེན་པས་ཀྱི་ཨ་ནི་ཅིག་བྱིས་པ་ལ་ཡ་དོ་སྣང་ཡག་པོ་སྤྲད་མཁན་གྱི་རེད་བ། གསོ་སྐྱོང་སྒང་ལ་འགན་ཡག་པོ་འཁྱེར་མཁན་གྱི་ཁྱིམ་ཚང་འདི་ནས་འཚར་ལོངས་བྱུང་བའི་བྱིས་པ་འདི་སློབ་གྲྭ་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་ཁ་བཟང་པོ་དང་ཨ་ནི་ཅིག་ཚིག་ཕྱུག་པོ་དང་ཨ་ནི་ལན་ལམ་སང་རྒྱབ་ཐུབ་མཁན་རེད་བ། ཨ་ནི་ཕར་དེ་ལ་ཡ་ཨ་ནི་བྱིས་པ་སྣང་མེད་དུ་བཞག་པའི་གི་ཁྱིམ་ཚང་འདི་ནས་འཚར་ལོངས་བྱུང་བའི་ཕྲུ་གུ་འདི་ཨ་ནི་ཅིག་ཁ་བཟང་པོ་མེད་པ་དང་ལམ་སང་སྐད་ཆ་བཤད་མ་ཐུབ་མཁན་དང་དེ་འདྲས་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་སློབ་གྲྭ་ལ་ཡ་འཛུལ་བའི་སྐབས་ལ་ཁོ་གཉིས་བར་ལ་ཡ་ཁྱད་པར་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱད་པར་འདི་སློབ་གྲྭའི་སྐབས་ལ་ཡ་ཁྱད་པར་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ནས་གང་བྱས་ཨ་ནི་ཁྱད་པར་འདི་ཨ་ནི་མི་ཚེ་གང་པོ་ལ་ཡ་དེ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདུག་ཙམ་པ་ལ་ཡ་ད་ཉམས་ཞིབ་ ང་ཚོ་གཉིས་འདི་ལུང་འདྲེན་བྱས་པའི་ཐོག་ནས་ཕྱོགས་བསྡོམས་འདྲ་བོ་ཞིག་བརྒྱབ་པ་ཡིན་ན། ཨ་ནི་སྐྱེས་མ་ཐག་པ་ནས་ཨ་ནི་ལོ་5ཡི་གི་དུས་ཡུན་འདི་གང་ཅི་ད་མི་གཅིག་གི་མི་ཚེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་དུས་ཚོད་ཨ་ནི་གལ་གནད་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་ཟེར་བ། འདི་ཨ་ནི་གཅིག་སོ་སོའི་ལུས་ཀྱི་འཚར་ལོངས་ཀྱི་ཐོག་ནས་ཡིན་ནའི་རེད། རིག་པའི་འཚར་ལོངས་ཀྱི་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་སྐད་ཡིག་གི་ནུས་པ་ཡར་རྒྱས་འགྲོ་ཡའི་སྒང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་འབྲེལ་འདྲིས་བྱེད་སྟངས་དང་ཨ་ནི་སོ་སོའི་སེམས་ཀྱི་ཚོར་བ་སྟངས་འཛིན་བྱེད་སྟངས་ཀྱི་ཐོག་འཚར་ལོངས་ཐོག་ལ་བལྟས་པ་ཡིན་ནའི་རེད། གང་ཅི་ཕྱོགས་ཡོངས་ཀྱི་འཚར་ལོངས་སྒང་ལ་ཡ་ཨ་ནི་དུས་ཚོད་འདི་དཔེ་མ་སྲིད་ཀྱི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ནས་བཟུང་བ་ད་ད་རིང་ང་ཚོའི་གི་བརྙན་ཐུང་གི་ཨ་ནི་ལེ་ཚན་འདི་ནང་ལོགས་ལ་ཡ་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོ་འདི་དཔེ་མ་སྲིད་ཀྱི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞེས་ནས་ཨ་ནི་མཇུག་སྡོམ་འདི་འདུག་རྒྱག་ཡ་ཡིན། འདི་དང་མཉམ་དུ་ཨ་ནི་ང་ཚོ་བརྙན་ཐུང་གི་ལེ་ཚན་འདི་འདི་ལ་ཡ་མཚམས་བཞག་གི་ཡིན། ཨ་ནི་ལེ་ཚན་རྗེས་མའི་ནང་ལ་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོ་སྤྲོད་སྟངས་ཀྱི་ཨ་ནི་ཐབས་ལམ་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་མུ་མཐུད་ནས་ཐུགས་སྣང་གནང་རོགས་གནང་ཞེས་ཞུ་གི་ཡིན། བཀའ་དྲིན་ཆེ།